ཡོང་གི་ཡོད་ད་ལྟ། ག་བ་དེ་ནི་ལ་སོ་སོ། ཧིན་པོ་སུང་ལ་འགྲོ་གོ། ཧིན་པོ་འགྲོ་རྒྱུ་ག་འགྲོ་མེད་ག་སོ་རེད། སོ་སོ་སྙིང་རྗེ་རྒྱུ་འདུག་ཨ། འགྲོ་མ་ར་ཅོ། ཨ་ཡ་ག་ཆུ་བ་རེད། སྡོད་དང་སོ་སོ་ག་རེ། སྡོད་དང་། ད་སྡོད་དང་། མཉམ་པོ་འགྲོ་མཉམ་པོ། འགྲོ་མ་ད་རེད་མཉམ་པོ་བཙན་ད་ཁ་སྐད་ཀྱི་གུ་ན། ཁ་ཆུ། ཨ་ཆེ་ཤ་སྐྱེ། ཨ་ཤ། གོང་མ་ར་བེད་བར་ཤ་སི་ལ་ཁར་སི་གི། ཁ་ཆེ་ཡ་པ། ད་ག་སེ་སྐད་གར་རྒྱབ་ཡོད་འདུག་ཨ། ག་ཆི་ནས་པ། ཤི་ར་ལེ་ལེ་ལེ། ཡ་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 སྐད་རྒྱབ་ད། སྐད་རྒྱབ་ད། ད་ཆི་ད། སྐད་རྒྱབ་ད། ག་ཤེས་བྱ་ཟེར། སྐད་གར་རྒྱབ་ཡོད་འདུག་ཨ། མ། ག་རེ་བྱས་ན་བསམ་ཅོ་དེ་ལྟད་མོ་ལྟ། ལྟད་མོ་ལྟ་ག་ཡོང་གོ་བསམ། ལྟད་མོ་ལྟ་ག་ཡོང་པས། ཨོ་ཙི། འཇམ་པོ་ཞེ་པོ་འདུག་ཨ། ཡ། ཡ་ཤི་ད། ཨ་ཙ་ཙ་ཙ། ཡ་ལྟད་མོ་ལྟོས། ལྟོས། ཡ་ལྟད་མོ་ལྟོས། ལྟད་མོ་ལྟོས། ལྟད་མོ། ཡ། ག་རེ་བྱས། ཨ། ཡ། སྐད་རྒྱབ་ད། སྐད་ཨོ་སྐད་སྤྲོ་ཡོད་པའི་ག་རེ་ཁྱོར་སླེབས་སོང་ཨ། སྤྲོ་དགོས་བསམ་བྱུང་ཁྱེར། ཨོ་ག་ཆོད་ཙི། ནོར་ཤག་ཅོ་ནས་ནོར་ཤག་ནོར་ཤག་ཡ། ནོར་ཤག་ནི་ཚར་བ་རེད། ད་ཀུན་དེ་ལོ། ཨ་ཙ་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 ཨ་ཙ། ཀུ་ཅི། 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 ཨ་ཙི་ད། ཨ་ཨ་ཙི་ད་ཡ། ཡ་གེ་ད་ཁྱེར། ཡ་གེ་ད་ཁྱེར་ཡ། ཉ་ད་འགྲོ་གེ་ད། གོ་དེ་ཆགས་སྲིད་དོ་ཡ། ཡ་ཡ་གེ་ད་ཡ། རྗེས་མ་ཡོང་གི་ཡ་ཅེ། མ་རེད་ཅོ། ང་གཉིས་སློབ་གྲྭ་ར། ཨ་ནི། ང་གཉིས་སློབ་གྲྭ་རེད། སློབ་གྲྭ་རེད། སློབ་གྲྭ། ཁོ་དོ་པོ་དོ་སོར་གི་དེ་མེ་ཤ་ཤ་གི་དེ་སློབ་གྲྭ་རེད། སློབ་གྲྭ། དེ་ར་བོ་ཤ་ཤ་ཤ་ཨར་དང་ཟི་མ་ཤ་གོ་ཅི་ངེ། འདི་བ་ཉུང་ཙི་ཡོང་། གོ་ཅི་ངེ། ཀྱེ་ཀྱེ། ཅོ་དེ། ང་ལོ་འདྲ་ཅོ། ལོ་གེ། ངའི་རྒྱུ་ལ་ཁྱོད་ནམ་ས་རྒྱུ་ཉན་པས་ཨ། ཁྱོད་བང་གུ་ར་ཕྱིན་པས་ཨ། འཛེམ་ཙི་ཅོ། རྗེས་མ་ནས་ཡོང་གི། ཡོང་མི་ཅོ། ཡོང་གི། ཡོང་མི་ཡོང་། སྐད་རྒྱབ་སྐད་རྗེས་མ་ནས། རྒྱབ་མི་རྒྱབ་མི་ཅོ། རྒྱབ་མི་ལ། རྒྱབ་མི་རྒྱབ་མི། ཨ་ནི་ཉུང་ཙི་རྒྱབ་པ་རྗེས་མ་ནས་སྐད་གོ་བྱུང་ངས། ངས་མཐོང་ས་མ་ཡོང་ཨ་རྗེས་མ་ནས། ཅོ་ང་ཨ་ཅེ་མཚན་ཉོ་བ་བཏང་ཅོ་མ་ལོན། རྒྱ་རིགས་རྒྱལ་ཅོ། རྒྱ་རིགས་རྒྱལ་རེད། རྗེས་མ་ནས་ཉུང་ཙི་ཡོང་དེ་པ་གོ་བྱུང་ངས། གོ་བྱུང་ངས། ཨོ་ཁེ། ཁུ་ཀེ། ཨ་རེ་ཨ་སུ་ར། ག་རེ་ཨེ་ཤི།